འོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་བསྡད་པ་ལྟ་བ་ཡིན་ན། འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་དང་འབྲེལ་བའི་དམིགས་བསལ་གྱི་གནས་ཚུལ་ཐོན་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་4པའི་གི་ཚེས་པ་13ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར། ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་དང་འབྲེལ་བའི་གི་གནས་ཚུལ་དམིགས་བསལ་ཐོན་བསྡད་པ་གཅིག་དེ་ཅི་རེད་ཟེར་ཙམ་པ། ད་གཅིག་དེ་ཡིན་ན་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ཕ་སྐད་ཆ་བཤད་རྒྱུ་དང་། གཞན་པ་དེ་འདྲ་ཡིན་ན་དེ་དང་འབྲེལ་བའི་གི་ཨི་རན་གྱི་ཨ་ནི་ཅིག་ལན་འདེབས་དང་། ཡང་ན་སྐྱོན་བརྗོད་སྡིགས་ར་དྲག་མོ་ཅིག་ཁོ་རང་ཚོ་གི་གཙོ་འཛིན་ཡོད་མེད་མི་འདྲ་གཅིག་བཤད་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དང་པོ་དེ་ཅི་ཡིན་ཟེར་ཙམ་པ། ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་གིས་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བ་ལ་ལྟ་བ་ཡིན་ན། ད་ཨ་མི་རི་ཀ་གིས་དངོས་སུ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་དོ་བཀག་རྒྱུ་འདི། ཨ་ནི་ཅི་ཟེར་དགོས་རེད་ཅིག་ད་ཤར་ནུབ་གཉིས་ཀྱི་དུས་ཚོད་འདི་ཟེར་མི་ཁྱད་པར་ཡོད་ནོ་ལས་མ་རེད། གང་ལྟར་ཕྱི་ཟླ་4པའི་གི་ཚེས་པ་13། ཨ་ནི་ཞོགས་པར་ཆུ་ཚོད་10པ་ལ་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་འདི་ཨ་མི་རི་ཀ་གིས་ཡོངས་སུ་བཀག་སྡོམ་བྱེད་རྒྱུ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་བཤད་ཤག་བཀག་སྡོམ་ཟེར་དུས་ཙམ་པ་ད་ཁོ་རང་ཚོ་གི་ཕར་ནས་སྟངས་འཛིན་བྱེད་རྒྱུ་ཟེར་གྱི་རེད་བ། དེ་འདྲ་ཅིག་དུས་ཚོད་ངེས་ཅན་བཟོས་ཡོད་པ་ཟེར་གྱི་རེད་བ། དེ་འདྲ་ཅིག་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གིས་བཤད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ། ཨ་ནི་དེ་རིང་ད་ཨ་མི་རི་ཀ་གི་སྟངས་འཛིན་དེ་འདྲ་གི་འོག་ནས་འགོ་བཙུགས་དུས། ད་དེའི་གི་འོག་ནས་འཛམ་གླིང་གི་ད་ཚོང་འདྲེན་གྱི་གྲུ་གཟིངས་34ཐམ་པ་ཅིག་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་བརྒལ་ནས་འགྲོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཉི་མ་གཅིག་གི་ནང་ལོགས་ལ་ཨ་ནི་གྲུ་གཟིངས་ཆེན་པོ་34འགྲོ་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ཨ་ནི་ཁོང་ཚོ་བར་ལ་དམག་འཁྲུག་བྱུང་ནས་བཟུང་ད་ཉི་མ་དེ་འདྲ་མང་པོ་འགྲོ་བསྡད་དུས། འདི་གི་ཁྲོད་ནས་ཉི་མ་གཅིག་གི་ནང་ལོགས་ལ་གྲུ་གཟིངས་དེ་འདྲ་གི་གྲངས་ཀ་མང་པོ་འགྲོ་རྒྱུ་དེ་འདྲ་ཡིན་ན་ཆེས་མང་ཤོས་ཅིག་ཆགས་ཀྱི་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འོང་དུས་དེ་ཧ་ཅང་གི་དགེ་མཚན་ཆེན་པོ་ཅིག་ཡིན་ཚུལ་ཨ་རི་གི་སྲིད་འཛིན་ཌོ་ནལ་ཊམ་ཕ་བཤད་ཡོད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེའི་ཨ་མི་རི་ཀ་གི་སྟངས་འཛིན་འོག་ནས་བཏང་ནས་ཅིག་འགྲོ་འཇོག་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་དོགས་གཞི་ཆེན་པོ་ཅིག་ཆགས་ཡོང་གི་ཡོད་པ། རྒྱུ་མཚན་དེ་ཅི་རེད་ཟེར་ཙམ་པ་ཨི་རན་གྱིས་བཤད་བསྡད་རྒྱུ་ཅིག་དེ་ཅི་རེད་ཟེར་ཙམ་པ། ཨི་རན་གྱི་ཡིན་ན་ཨ་ནི་ཅིག་ཨ་མི་རི་ཀ་དང་དེ་བཞིན་གྱི་ལྷག་པར་དུ་དམག་མི་གི་གྲུ་གཟིངས་དེ་འདྲ་མ་ཡིན་པ་ཡིན་ན་འཛམ་བུ་གླིང་གི་ཚོང་འབྲེལ་གྱི་གྲུ་གཟིངས་གཞན་པ་དེ་ཚོ་ཁོ་རང་ཚོ་གི་གཏོང་རྒྱུ་དང་། ལྷག་པར་དུ་དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་གི་ཧ་ཅང་གི་ཞིབ་ཞིབ་གསལ་བའི་གི་ནན་པོ་གི་ཐོག་ནས་ཨ་ནི་ཅིག་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་སྟངས་འཛིན་བྱེད་ཀྱི་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད། དེ་ཡིན་དུས་ཙམ་པ་ད་ཁོ་གཉིས་བར་ལ་ད་ཅིག་དམག་འཁྲུག་དངོས་སུ་མཇུག་སྒྲིལ་ཡ་ལ་ཅིག་འགྱུར་ལྡོག་གང་ཡང་སོང་མེད་པ་ཡིན་པ་དེ་ཡིན་ན་ཀྱང་། ཡིན་པ་ཡིན་ནའི་ད་དེ་འདྲ་གི་ཁྲོད་ནས་ལྷག་པར་དུ་མེ་འཕེན་མཚམས་འཇོག་དང་དེ་བཞིན་གྱི་ཁོ་གཉིས་བར་ལ་ད་ཅིག་དུས་རབས་ཕྱེད་ཀ་ཙམ་ནང་ལོགས་བྱུང་མ་མྱོང་ཡག་གི་དམིགས་བསལ་གྱི་ཆེས་མཐོའི་གི་སྐུ་ཚབ་ཐད་ཀར་ཐུག་རྒྱུ་འདི་འདྲ་གི་འབྲེལ་བ་བྱེད་ཐུབ་རྒྱུ་གི་ཐོག་ནས་བཤད་ན་དགེ་མཚན་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་ད་དེའི་གི་ཁྲོད་ནས་ནི་རང་བཞིན་གྱི་གནས་སྟངས་དེ་གང་འཚམ་གྱི་མར་ཞི་འཇགས་འགྲོ་གི་འོག་ནས། ད་ཨི་རན་གྱི་ཡིན་ན་ཨ་ནི་ཅིག་ཧོར་མུ་ཛི་ཟེར་བ་ཡ་འདི་གི་ཐོག་ནས་ཅིག་འཛམ་གླིང་གི་གྲུ་གཟིངས་དེ་འདྲ་མང་པོ་འགྲོ་ཐུབ་རྒྱུ་དེ་འདྲ་ཡིན་ན་ཨ་ནི་ཅིག་ལྗིད་ཚད་ཅིག་ད་ཕར་ནས་གི་སྟངས་འཛིན་བྱས་བསྡད་པ་འདི། ད་ཅི་ཟེར་དགོས་རེད་ཁོ་ཅིག་ཡར་རྒྱས་ཡང་ན་བཟང་བའི་གི་ཕྱོགས་ལ་འགྱུར་བ་འགྲོ་གི་ཡོད་ཚུལ་གི་གང་ལྟར་དེ་འདྲ་གི་གནས་ཚུལ་འདྲ་ཅིག་ཐོན་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་ཤག་ཡིན་པ་ཡིན་ན་ད་དེ་ལ་མ་ལྟོས་པ་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཊམ་ཕ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་གྲུ་གཟིངས་མང་པོ་དེ་འདྲ་འགྲོ་ཐུབ་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་བ་རྒྱུ་དང་འཇོན་རྒྱུ་ཨ་མི་རི་ཀ་གི་སྟངས་འཛིན་བྱས་པའི་གི་ཐོག་ནས་ཨ་ནི་ཅིག་དེ་བཞིན་ཚུལ་རྒྱུ་མཚན་དེ་ཨ་མི་རི་ཀ་གི་ཕར་ནས་སྟངས་འཛིན་བྱས་པའི་འགོ་བཙུགས་ནས་བཟུང་གྲུ་གཟིངས་མང་པོ་འདི་འདྲ་ཉི་མ་གཅིག་ནང་འགྲོ་ཐུབ་རྒྱུ་ཡིན་ཚུལ་གི་གང་ལྟར་དེ་འདྲ་ཅིག་བཀོད་ཡོད་པ་དེ་ལ་རྒྱུ་མཚན་མེད་པ་མིན་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་ད་དེའི་སྤྱི་ཡོངས་ནས་དགེ་མཚན་ཆེན་པོ་ཅིག་བྱས། ཡིན་པ་ཡིན་ན་ད་ད་ལྟ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་ཨ་ནི་ཅིག་ཨ་མི་རི་ཀ་གི་ཡོངས་སུ་སྟངས་འཛིན་བྱས་ཡོད་རེད་དང་མ་རེད། བྱེད་ཐུབ་པ་རེད་དང་མ་རེད་ཟེར་རྒྱུ་དེ་ལ་རང་བཞིན་གྱི་དོགས་གཞི་ཆེན་པོ་ཅིག་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་རྒྱུ་མཚན་དེ་ཁ་སང་ངས་བརྙན་ཐུང་ཅིག་ནང་ལོགས་ལ་དེ་དང་འབྲེལ་བའི་གི་ཨི་རན་གྱི་དམིགས་བསལ་གྱི་ཉེན་བརྡ་སྐྱོན་བརྗོད་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་རེད། དེ་ཙམ་མ་ཟད་པའི་གི་དེ་རིང་ད་ཨི་རན་གྱི་ཆེས་མཐོ་ཤོས་ཀྱི་དམིགས་བསལ་གྱི་འགོ་ཁྲིད་ཅིག་ཡིན་བསྡད་པའི་གི་ད་ཡོད་ན་མེད་ན་ཅིག་དེ་ད་ལྟ་ཨི་རན་གྱི་འདི་རེད་འདུག་ལེ་རེད། ཁོ་རང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ། ཁོ་རང་གི་མིང་ལ་གྷ་ལི་བྷ་ཧྥ་ལབ་ཀྱི་འདུག་བ། རྒད་པོ་ཉི་མ་འདུག་འོ་དེའི་གི་གནད་དོན་དེ་དང་འབྲེལ་བའི་གི་ཨ་མི་རི་ཀ་ལ་ཅི་བཤད་འདུག་ཟེར་ཙམ་པ། གལ་སྲིད་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལོ་ཡ་འདི་ཨ་མི་རི་ཀ་གིས་བཤད་པ་ནང་བཞིན་གྱི་རྦད་དེ་ཁོ་རང་ཚོ་གི་འོག་ལ་སྟངས་འཛིན་ཡོངས་སུ་བཀག་སྡོམ་བྱེད་རྒྱུ་གི་དེ་འདྲ་གི་གནས་ཚུལ་བྱུང་བ་ཡིན་ན། འདི་ཧ་ཅང་གི་ཨ་ནི་ཅིག་ཉེན་ཁ་ཆེ་ཚུལ། དེ་དེར་ཁོ་གི་གཙོ་བོ་ཅི་བཤད་འདུག་ཟེར་ཙམ་པ། ད་ཁྱོད་རང་ཚོ་གི་ང་ཚོ་ལ་བསྐྱར་དུ་ཚོད་ལྟ་ཅིག་བྱེད་དང་། ཨ་ནི་ཁོ་རང་ཚོ་གི་ཡིན་ན་ཨ་ནི་ཅིག་སྔར་ལས་གཙང་ཆེ་ཙམ་གི་ཁྱོད་རང་ཚོ་ལ་དམིགས་བསལ་གི་ད་ག་རེ་ལབ་དགོས་རེད་ཅིག་ད་གནད་དོན་འདྲ་མ་སོང་ན་ཅིག་ཧ་གོ་ཡ་ཟེར་གི་རེད་བ། ཡང་ན་ཁོ་རང་ཚོ་ལ་ད་བསླབ་བྱ་འདྲ་མ་སོང་ན་དེ་འདྲའི་སྔར་ལས་ཀྱང་ཆེ་བ་དེ་འདྲ་ཅིག་སྤྲད་རྒྱུ་ཡིན་ཟེར་རྡོག་རྡོག་བཤད་པ་ཡིན་ན། ཁྱོད་རང་ཚོ་གི་དེ་འདྲའི་ལས་ཀ་ལས་པ་ཡིན་ན་འདི་ལ་དཔག་པའི་ཁོ་རང་ཚོ་གི་ཧ་ཅང་གི་ཆི་ཟེར་གི་རེད་གོ་ཅིག་དགྲ་ལན་ངན་པ་སྤྲད་རྒྱུ་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དང་མཉམ་དུ་ཁོ་གི་བཤད་རྒྱུ་གནས་ཚུལ་གསར་ཤོས་དེ་ཅི་རེད་ཟེར་ཙམ་པ། ཨི་རན་གྱི་ནང་ཨ་ནི་ཅིག་མགོ་བོ་སྒུར་རྒྱུ། ད་སྲིད་དོན་གྱི་ཐོག་ནས་ཡིན་ན་རེད། དམག་དཔུང་གི་ཐོག་ནས་ཡིན་ན་རེད། དེ་བཞིན་གྱི་དཔལ་འབྱོར་གྱི་ཐོག་ནས་ཡིན་ན་རེད། དེ་འདྲ་གི་ཐོག་ནས་མགོ་བོ་སྒུར་རྒྱུ་ཟེར་ཡ་དེ་ཚོ་རྩ་བ་ཉིད་ནས་མེད་པ། དེ་འདྲ་དང་འབྲེལ་བའི་གི་ཁོ་རང་ཚོ་ཤེས་ནུས་མེད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་པ། དེ་འདྲ་ཡིན་ན་ད་ཕྱི་ལོ་1979་ལོ་ནས་བཟུང་ད་ལྟའི་བར་དུ་ལ་ཡིན་ན་ཨི་རན་ཨ་ནི་ཅིག་འགྱུར་བ་འགྲོ་རྒྱུ་དང་དེ་འདྲ་གི་ཐོག་ནས་གང་ཡང་མེད་པ་འདི་གི་ཨ་ནི་ཅིག་ཆི་ཟེར་གི་རེད་གོ་ཅིག་ར་སྤྲོད་ནང་མ་སོང་ན་གསལ་པོ་ཅིག་ཡོང་གི་ཡོད་པའི་གི་དེ་འདྲ་གི་ཁོ་རང་གི་སྐད་ཆ་བཤད་པ་དེ་ད་རུང་ཡིན་ན་ཨ་མི་རི་ཀ་གི་འདི་འགྱུར་བ་གཏོང་མི་ཐུབ། ཁོ་རང་ཚོ་མུ་མཐུད་ནས་ཤོད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གནས་ཚུལ་འདུག་དེ་དང་མཉམ་དུ་ཨ་ནི་ཅིག་དམག་འཁྲུག་ཁྱེད་རང་ཚོ་གི་དམག་བཏང་བ་ཡིན་ན་ཁོ་རང་ཚོ་གི་དེ་བཞིན་གི་འཛིང་གི་ཡིན། ཨ་ནི་གལ་སྲིད་ཁྱེད་རང་ཚོ་གི་ཅིག་རྒྱུ་མཚན་ལྡན་པའི་ཐོག་ནས་ཅིག་སྐད་ཆ་བཤད་པ་ཡིན་ན་དེ་བཞིན་གི་ཁོ་རང་ཚོ་གི་རྒྱུ་མཚན་ལྡན་པའི་ཐོག་ནས་ཕར་ལན་འདེབས་བྱེད་གི་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ཅིག་ཉེན་བརྡ་སྐྱོན་བརྗོད། ཡང་ན་གསལ་བཤད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཆེན་པོ་བཤད་ཡོད་པའི་གི་གནས་ཚུལ་འདི་འདྲ་ཡིན་ན། ད་ཨ་རི་དང་ཨི་རན་གཉིས་བར་ལ་ཆེས་གསར་ཤོས་ཀྱི་ལྷག་པར་དུ་འཛམ་གླིང་གི་ཆུ་ལམ་འགག་ཆེན་ཧོར་མུ་ཛི་དང་འབྲེལ་བའི་ཐོག་ནས་གནད་དོན་ཆགས་ནས། ད་ལྟ་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་འདི་ཡིན་ན་ཁོ་གཉིས་བར་གི་ད་དམིགས་བསལ་གྱི་མཐོ་སྒོ་གི་ཆི་ཟེར་གི་རེད་གོ་ཅིག་གནད་དོན་གཙོ་བོ་ཅིག་ཆགས་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་འདི་དང་གནས་གསར་པ་ཤེས་ཀྱི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན་འདུག་ཅེས།